དངོས་འབྲེལ་ག་རེ་ཁོ་བཤད་ཡོད་མེད་ཧ་གོ་འདུག 真的还是洗洗睡吧 འདི་བྱ་ག་ལེ་རེད། ད་话题拉回是前下第一男朋友开始说哎，我想一想啊。 ངའི་第一个男朋友 ངས་ཟ་མ་རེད། ང་དེ་དུས་ཙམ་པ་ནས་早熟 རེད་ཟེར། ང་ཚོའི་སྐབས་ལ་ཨ་ནི་དེ་དུས་ཙམ་པ་ད་རེས་ཁ་སང་དངོས་འབྲེལ་སྤུ་གུ་དེ་ཚོ་ག་རོགས་འགྲིག་ག་ཅིག་འདུག་བ་ཟ་ཅེ་མི་ཆོག་དངོས་འབྲེལ། ང་ཚོ་སྔོན་མ་དང་པོ་དང་པོ་འདི་བྱེད་དུས་ཙམ་པ་ཁ་སང་小学 དེ་དུས་ཁོ་ནས་ཨ་ལེ་ཏེའུ་ཤེས་ལ་མ་ཤེས་འདི་འགྲིག་ག་ཆགས་ཅི་རེད་ཅེ། ཨ་ལེ་དེ་དེ་ག་ཡོད་སི་ཟ་ཅེ་འདི་ཟ་ཅེ། ང་དང་འདུག་གེམ། ང་འདུག་གེམ་ཤི་ཤོ་གི་དངོས་འབྲེལ་ཀྲང་ཙུང་། 小学 མ་ག་རོ་ར་འགྲིག་ག་ཅི་ག་ཅི། ཨ་མི་གེ་ལ་གི 小学 དུས་མ་ག་རོ་འགྲིག་པོ་རེད་དུས་མ་ཀྲང་ཙུང་ཨན་བེད། 太太太太太太早熟 ར་བ་ལེ་མི། 中学 ད་ལེ 高中 ད 早熟 ད་མ་ལབ་ད 小学 དུས་མ་ནེར་ད། 五六年级 དུས་མ་འདུག 当时 འདི་སི་རེ་ང་ཚོ། 四年级 ནས 住校 ར་བ། 四年级 ནས 住校 བྱས་ནི། དུས་མ་གང་དེ་ར། འོ་འོ་འདི་ས་ཆ་ག་ཕྱིར་ངི་ནི་དངོས་འབྲེལ་ད་འདི་བསམ་ད་ནི་གེམ་ར་ཤོད་དངོས་འབྲེལ་སྤུ་གུ་ཁ་ཤས་འདི་ས་ཆུང་དུས་ཁྱེད་ཚོ་རྣ་བ་ཡོད་མྱོང་ཡོད་པས། 你们是不是也会那个样子？ སྤུ་གུ་ཡོད་མྱོང་ཡིན་པ་ཆ་བཞག་སུས་ད། 或者说 བུ་མོ་ཡོད་མྱོང་ཡིན་པ་ཆ་བཞག 会不会那个样子？ ཨ་ཤ་ཟེར་གྱི་མེད་པས་སྐད་ཅིག་འདི་ཅི། 你们记不记得 བོད་སྐབས་ཀྱི 流行的那句？ 他就是无语结巴 ཆ་བཞག་ན་ལས་ཨ་ཤ་ཟེར་ག་ཆ་གྱི་མེད་པས། 有记不记得？ 当时 ང་ཚོ 小学 དུས་ཙམ་པ་ད་ 真的是太他妈早熟了 དངོས་འབྲེལ། 小学 དུས་ཙམ་པ་ནི་འདི་ཆ་ག་ཆེ་ར་ཁ་པར་ད་ནས་ཡོད་མ་ར་ང་ཚོས་ཁ་ཤས་འདི་མེད་མེད་ཁ་ས་དེ་དེ་ནི་གི་情书 ས་དེ་ཀུ་ཆ་ག་ཆེ་ར་情书 ནས་情书 ཞེ་ར་བྲིས་ཤིང་མ་ར། 我爱你 འདི་བྲིས་པའི་མི་ཤེས་བྲིས་ཤིང་མ་ར། 约会 འདི་འགྲོ་ནུས་མ་ར་ད་ཡང་། 约会 ཟིན་པ་འགྲོ་སོ་ཟིན་པ་དེ་འདྲའི་འགྲོ་དུས་ཁོང་ནུས་མ་རེད། 然后当时我的第一个男朋友，第一个男朋友是我们那个菜馆的有一个ན་རི，真的每次回来呀ན་རི་མི་ཤོག་过也没不着，刚刚ན་རི་འདི་ཐུག་གི། 我的老公也是ན་རི། ན་རི། ག་རེ། དེ་ཤུ་ད་དེ་ཤུ་ད་ང་གཉིས་ལིའུ་ལི་ཤེས་ག་ཤུ་ད་ཅི་ད། ཨ་ནི་ཉིས་ཤོག་ཡིབ་ཅི་ཤི། ཨ། ཉིས་ཤོག་ཡིབ་ཅི་ཤི། དེ་ཤུ་ད་དེ་ཤུ་ད་ལེ་དེ་ཤུ་ད་སྙིང་སྡུག་སྙིང་སྡུག་དེ་ཤུ་ད། 然后没没。ཨ་ཙི་མི། ག་རེ་ང་ལས་མེད་ཅིག་རེད་ཟེར་བས་འདི། ལའོ་རང་འདི་འདི་ཤོད་ད་ལའོ་རང་མི་སེར་སེར་རོ་ཅེ་འདི་སྐོར་འདི་ཤོད་ད། ད་མ་ཤེས་ལའོ་ཡག་པོ་མ་འདི། ག་ཅི་རེད། འདི་ཤེས་ཡ་མ། ག་ཅི་རེད། ཁོ་པག་ལར་ཤེས་སོང་། ཟིག་མ་རེད་མི་མི་རང་ཀོ་ཡོད་རུང་། ཤིང་ཆུ་ཤིང་ཆུ་རེད་འདི། ཨ་ལེ་ཨ་ལེ་དེ་ཚོ་ཤོད་ཤེས། མི་ཆུ་ཆེ་ཆུ་ད། ད་第一个男朋友 ད་小学 ར་ད་ཆོག་ཤི་ར་མི་འདུག་ངས་ད་འདི་ལ་ཀུན་པོའི་སྐོར་ཤོད་ཨ། ཨ་ར་ཤི་ད་དེ་ཤི་ད་སྙིང་སྡུག་སྙིང་སྡུག་བ་ལ་གྲུ་མ་དེ་གཏོང་ཤི་ཏིང་ག་ཤི་ད། དེ་གཏོང་ཏིང་ད་ག་ཤི་ཏོ། རང་ག་རེ་ཏྲེ་ཤི་ཏོ་མེ་ཧྥ་ཤོག་དེ་རེད་ཡ། འདི་ཞིག་ད། ཁོ་ཚ་མ་ལབ་ལ། ཡ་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 ཁོ་ཚ་ལབ་ལ། འདི་ཞིག་ད་སྙིང་སྡུག་ཨ་ལ་ཨ་ཡ། དེའི་དོན་དག་ཕུག་ནི་ཕ་སྐད་སོ་ཅི་བྱ་ཅིག་ཀྱང་། ཧམ་པ་ཟ་མ་ཟ་ཧམ་པ། ཧམ་པ་ཟ་ཞིག་མ་བྱ་ཧམ་པ། 在成都市噻。 ལའོ་ར་མི་བས་ཨོ་དེ་སེ་ཀྲོ་ཅེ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 ་ས་དེ་ཡ་ཅི་ལབ་ཁ་ཤི་ད་ཅི་ག་ཅི་ག་ཤི་ད། སེ་ཀྲོ་ཅེ་བས་ཉི་མ་རྒྱ་རེ་ཅིག་བྱས། ཡ་ཨེ་འདི་ས་ཉི་མ་ཉི་ཁམ་ཅི་དོན་འདི་སུ་མ་སེ་ཀྲོ་ཅེ་བས་ས་ད། མ་རེད་བས། ང་ཤི་བ་ངོ་འདྲེ། ཆུ་ན་ད་ཡུ་རོ་ཅེ་ཆུ། ཨ་ཉ་ལི་ལ་ལ་ཅི་དུང་གི་སྐྱབས་ཆུང་བ། དེ་དུས་མ་འདི་བྱས་པ་ས་ང་ཞུ་རྩིས་ཤིག་བསམ་བྱུང་། 家人们帮我点点赞啊，点赞给点起来啊。དེ་དུས་མ་ངའི་ལའོ་ཁོང་དེ་མར་བཏང་ཡ་གར་ས། པང་ལ་དང་ཆོ་པང་དང་འདི་སྡུག་ཅག་འདི་མར་བཏང་། ཆུང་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 རེད་ས་དེ་དུས་སུ་འབའ། ག་འདྲ་བྱས་པ་རེད། ག་རེ་ངའི་ཧྥན་སི་མང་ཆེ་སྤུ་གུ་གཞོན་པའི་སུ་འདས་རྐྱང་རེད་ཤག་དངོས་འབྲེལ། 把点赞点起来啊，家人们。ག་འདྲ་བྱས་པ་རེད། རྒྱ་རི་རྒྱུ་མོ་ཤོར་རོ་དུས་མ། འདི་བྱས་པ་རེད་ས། ངས་ཁྱེད་ཚོ་སྒྲུང་བཤད་འོང་། 这样说的话又没事， ག་རེ་ཡོད་རེད། དངོས་འབྲེལ་འདི་ཅིག་དཀའ་ལས་རྒྱུ་མོ་ཁ་གི། 当时་འདི་བྱས་པ་ས་ལ། 分享的给你结束学预告员给。 ཤ་མོ་རི་ཀུ་ཏི་པའི། ཁོང་ཚོ་ཁང་པ་ཕྱིན་པ་རེད་ས། ཁང་པ་ཕྱིན་པ་རེད། ཨ་ནི་ནི་གང་ ཁང་པ་ཕྱིན་པ་མ་ད་ང་ཚོ། ཙེམ་ཙ་ག་རོ་ཅིག་དུས་ཚོད་ཆུང་ཆུང་རེད་པ། བསམ་མ་ཡོད་ད། འགྲོ། ཙེམ་ཙ་ག་ཕྱིན་པ་རེད་ས་ནས། ཡག་ཅེ་ལབ་ད། རབ་ཚད་ག་ཅེ་ཐུ། འོ་ས། ཁང་པ་གོ་ཡ་ཕྱིན་གོ་ཡ་གོ་ཕྱིན་པ་རེད། ད་ས་ཆ་བཅུད་དེ་ལོག་མ་རེད་དེ་ལབ་ཡ་ད་རེད། ལྷ་ལུས་སམ། 公园 སུ་འདས་སུ་ཕྱིན་ན། ང་། 公园 公园 སུ་འདས་སུ་ཕྱིན་ན་ལོ་དེ་བྱས་པ་རེད་ས། ཆུ་ཡོད་ས་ཟམ་པ་ཡོད་ས། མོ་རང་འདི་ཅི་ག་ཕྱིན་པ་རེད་ས་ར་གར་ས། དུས་ཚོད་སུམ་པ་ཙེམ་ཙི་ག་ཕྱིན་པ་རེད་ས་ར་སྤུ་གུ་ཆུང་ཆུང་རེད་ས་ར། དུས་ཆུང་ཆུང་ཞིབ་ཀྱིས་འདས་སུ་མི་ཐུབ། ད་ཧྥེ་ཡོང་བ་མ་རེད་པས། 13 14ཙམ་མི་རུང་ངོ་། 13 14ཙམ་ཞིག་རེད་ས། ཁོང་ཚོ་ཙེམ་ཙི་ག་ཕྱིན་པ་རེད་ས། 然后་ཁོང་ཚོ་ཙེམ་ཙི་ག་ཕྱིན་རྗེས། ཨ་ནི་དགོང་དག་ཙེམ་ཙི་ག་ཕྱིན་པ་ར། མེ་འཁོར་རོ། ནི་མེ་འཁོར་ཟེར་རོ་བྱས་པས། ཁྱོད་ཚུད་ཡོད། དཀོན་མཆོག་ཨ་མོ་མི་དང་རང་སྐྱབས་ཉན་མི་འདུག་བས། ནི་མེ་འཁོར་རེད། དྲ་ཡོད་ནས་ལས་མི་ཆོག་དུས་ཏེ་སྐད་རྒྱབ་ཅིག་མགུར་མ་བབ་ལས་ཟེར། ནི་མེ་འཁོར་རོ་དགོང་དག་ད་མ་ཐང་། ཨ་མི། ངའི་ཡིད་རུ་བསམ་བློ་མི་རང་མི་དེ་ དགོང་དག་ད་ཡིན་ང་ཆུ་ན་ཡུ་ཅི་ཡིན་ལ་ཞིག་ཏུ་བ་ཐུང་རེ་ཉེ། འདི་བྱས་པ་རེད་ཟེར་ག་བསམ། ཁོ་ཙེམ་ཙི་ག་ཕྱིན་རྗེས་སྤུ་གུ་རབ་གསལ་ཁ་ཤས་ཐུག་པ་རེད་ཟེར་ར། དེ་ལྷ་ས་སྤང་པ་རྒྱབ་ཆུ་ཆུ་རེད། ད་ཡག་པོ་བྱས་ལབ་ད་ན་ལ་ལ། ལྷ་ས་སྤང་པ་རྒྱབ་ཆུ་ མ་རེད་ཡག་པོ་བྱས་ལབ་ད། 水上公园་ས། 水上公园་ཨ་ཡིན། 水上公园་མ་རེད། 水上公园་མ་རེད་ས། གར་སུ་ཡོང་ང་你在说什么？ ད་ད་སུ་ནོ་ཡག་པོ་བྱས་ལབ་ད་མི་དེ་སུ་ཉན་བྱས་བསྡད་ཤག་མི་ཉན་བྱས་བསྡད་ཤག་རང་ལབ་པ་གང་ཚོ་ནི། ང་ཞེ་དྲག་བཤད་ཡག་དེ་མི་འདུག་ནི། འཁྲབ་ཏོ་འཁྲབ་ཏོ་ཅིག་རང་གིས་ལབ་ད་ད་རེད། ངས་ཡག་པོ་བྱེད་རོགས་བྱས་འདི་བྱས་འདི་བྱས་ད་རེད་ནི། ཏག་ཏག་དེ་སྒུག་ཅི་དེ་ནས་རབ་གསལ་སྤུ་གུ་ཁ་ཤས་ཐུག་རེད་ཟེར་ར། སྤུ་གུ་རང་དང་འདྲ་པོ་སུ་འདྲ་རེད་པས་ག་རེ་ཧ་ཤི་ག་རེ། ངས་རྒན་ད་རྒན་པོ་ཡིན་འདྲ་པོ་ཡིན་གྱི་རེད་བཤད་ཅིག་དང་། འདྲ་པོ་ཡིན་ས་རེད་ཤག་ས། སྤུ་གུ་རབ་གསལ་ཁ་ཤས་ཐུག་རྗེས་刚好་ཁོང་ཚོས་མེད་པས། 当时是怎么了呢？当时是། ད་ག་འདྲ་ཞིག་རྒྱ་རུ་ཞུ་ལ་འོ་ཤི་རྗེས་ཞེ་དྲག་བཤད་ཡ་དེ་མི་འདུག་ད་ཇི་དང་ཨ་ཅི། 说一下嘛。 ཁ་ཚུད་ཤོག་རེད་ང་ད། ཁོ་ཡོད་འགྲོ་མ་ཤི་ད་དེ་སྒྲུང་བཤད་ད་སུས་མི་ཤེས། ང་ད་ཁ་ཚུད་ཤོག་འདི་བྱས་རེད། ཅི་ཀོ་བ་བྱས་པས་ཀི་སྐྱབས་སུ་འདས་ཡི་གེ། མི་10ཙམ་བྱུང་གི་དུས་ནས་ལྕགས་བོད་རོགས་བྱས་པས་རྒྱབ་ནས་མི་10ཙམ་ཅིག་གིས་མཐའ་འཁོར་གྱིས་དེ་བླུགས་ཤོག་བསམ་པའི་གི་དེ། བླུགས་ཤོག་མི་ཕུག་ད་རྫོགས་ད་འདུག་ཨ་ཡོད། རྫོགས་གར་ཅིག་ཅིག་རྫོགས་བྱས་སྐད་རྒྱབ་རེད་ཤིང་། ང་ཚོ་ཁོའི་སྐད་རྒྱབ་བྱས་ཨ་ཡོད་མི་འདུག་འདི། ད་ཡིད་བྱས་ནས་འདི་ས། མོ་རང་ཙེམ་ཙི་ཁ་ཤས་ར་སི་ཅེ་སྤུ་གུ་སྤུ་གུ་ཁ་ཤས་ཐུག་མོ་རང་འདྲ་པོའི་སུ་འདྲ་ཁ་ཤས་ཐུག་ཁ་ཚུད་ཤོག་བྱས་མཐུན་པ་དཔུང་སུ་དེ་ག་ཅེ་སོན་དེ་ཆེ། དཔུང་སུ་ས་ཡོད་མ་རེད། དུ་མེ་ང་དེ་དེ་ཡོད་རེད་ཕ་དེ་ཅིག་བལྟས་བྱས་དེ་ང་དུས་ཁ་པར་ཡིད་དུང་ན་ལོ་ནས་གོམ་གི་ཚེ་རེ་500་རེ་300་རེ་ཟིན་ཡོད་ཁ་པར་ཤོར་རང་འདི་སྐྱིད་དེ་ང་ཤིང་། ཁ་པར་ཙེམ་ཙི་ལས་དེ་པར་དེ་སྐྱག་པ་ད་ཡོད་དོ་ས། ག་རེ་ཁྱེད་རང་སྡུག་སྡུག་ཡིན་ས། སྐྱག་པ་ད་ཡོད་འདུག་ས། ད་ཅིག་ཁོ་ཡོད་པའི་ནོར་དེ་ཀི་སྐྱབས་སུ་གོན་ང་ཞིབ་ཤེས་རབ་བཟོས་ཞོར་དེ་ཀི་དེ་མི་20་ལྷག་ཅིག་ཡོད། ང་ཤོ། ཨ་ལེ་གོ་ཨ་ལེ་ཀེ་ས་ཆེ་གོ་བ་ཚོ་ཅིག་ཀི་དེ་ཨ་ལེ་གོ་ ཨ་ལེ་གོ་ཨ་གོ་དེ་ཅི་སི། 看一下主播的老公哎，多灵的。 水上公园的事情嘛，他说来他的。 谁拿？ ཁོང་ཚོས་སྐད་འདི་མི་ཚུལ་ལ་ཁྱེད་ཚང་འདི་ང་ཤེས་མིན་ད། ང་ཤི་རོགས་ཅིག་སུ་ཚོ་ད་འདི། 连麦吗？ 哎，ག་རེ་连麦吗？སུ་རེད། གྲབས་ཚད་བུ་མོ་ཤོར་རོགས་འདི་རེད། རེད། འོ་འདས་སུ་འདས་ཤེས་ཡོད་འདྲ། ལབ་ནི་འདས་སུ་ཡིན་སྲིད། ད་ལབ་ནི། འདས་སུ་འདས་ཤི་ད་ཡ་ཡོད་ཤུ་མ། ད་ལབ་ནི། ད་འགྲོ་གི། 做好手给真的。我是这样做噻。 ཇེ་ཇེ་ར་ཤ་ཇེ་ཇེ། གཞས་རེད་པས་འདི། འོ་དེ། 觉得嘴里就是你这样的。 就是你的意思。直接黑名单那录音是多少钱了？等到哎，你妈十几天就写出来，没法去生气。 嘉年华就到这就行。 是哪里都让你我这。 他是了解，你不会。 ད་ལའོ་ད་ལས་ཅི། དེ་འདི་སྟོ་ཅི་འདི་སྟོ་ཅི་ཅི་ཅི་ཡང་ཚོ་ལས་ཤ་སི། ཧམ་པའི་སུ་མ་ཚ་ཤ་པི་སུ་ཚོ་མི། ཧམ་པ་རང་དུ་མི། ཚོ་མི་ད་ཡིན། པའི་ཧམ་པ་ཤ་པོ་མོ་རེད། ང་ཤི་བ། 哦，谢谢谢谢。 ག་རེ་ཡོད་སོང་ཟེར། ཅི་ཅི་ཡོད་མ་སོང་དེ་爱心ནག་པོ་ཅན་གྱུར་འདུག་ལ་ཐོར་ཆེ། 人气表有吧？他钱呢？他钱呢？ ལམ་ལ་ཚོ། ང་མ་ལི་ཅོ། ཀྱང་མེ་མ་ལན་དེ་མ་ལ་ད་སྣོབ་དོང་ཉལ་ལ་ངུ་འདྲེ། ང་བེ་སེ་རོ་ཅི་ངུ་འདྲེ། ཨ་རོ། ང་རྐུབ་བཙུགས་བྱས་ཅིལ་བལྟས་བྱས་བསྡད་ཡིན། སྐྱག་པ་ད་ཡ་འདུག་གས་སི། ཨ་རོ་ད་ཡིན་ན་ངོ་འདྲ་ཤི་བ། 今晚状态回来了哎。རེད་དང་ཨ་ཁ་སི་དགོང་དག་40ཉོ་བྱས་བསྡད་མི་འདུག་གས་པས། ཨ་ལས་བེད་ཀྱེ་མོ་ཁོར་གྱི་ལང་གི་ང་ཀྲང་ཙུང་། ཨ་ལས་མོ་རང་ཀྲུའུ་རེན་ཀུང་དེ་ཡོད་ནི་ཡག་ག་དེ་པག་སྐད་ཟུར་ཅིག་བྱེད་ཀྱི་ཨ་ཡ། གཞན་ཁོ་ཚོས་ཧ་གོ་བ་རེད་ཤི། ཤི་བ། འདི་ནོར་བུ་དེ་ཚོ་ཤུ་དང་ཨ་ལ། ད་ལིས་ནས་ཕར་འགྲོ་ཆོག་རེད། པག་སྐད་མ་ཤི་ད་ཇི་ད་ཁོས་དེ། རང་མེད་པ་ཤི་ཡ་ངའི་直播间ན་人气ཁོར་མི་འདུག་快点过来。快点，快点，待会儿就过去了，12点之前下播前到，快点。快点，哎呀，没事呀，待会儿弄嘛。哎，你这个人真的是。快点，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 等等急的，快点。མི་དེ་喜剧ཚད་གང་ལ་ཅི་ཟིག他们不点赞，我不过去。ད་བསམ་མ་ད་ད་ཇི་ད་ལེ། དེ་ཤུ་ད་ཨན་དན་ཚ་སུ་ནི་ཨན་ཕ་ཆིན་ད་རེད། པག་སྐད་སོ་བྱས་བྱས་དེ་གི། 都没有破相，让他过来，我就送你热气球噻，直接热气球去用噻，但是那么。ལམ་སང་ཡོང་གི་རེད། ང་ཡིན་པ་ཆ་ཤ་ངོ་དྲི། 你好美女姐姐噻། 你好你好། ཁམས་བཟང་ཁམས་བཟང་། མཚན་བདེ་ལེགས་མཚན་བདེ་ལེགས། མགྱོགས་ཁར་ཡོང་གི་འདུག་སྟེ། 好的，马上过去。他快点过去，给他说，不过来的话，给他说不过来的话，屁屁，嘿嘿。སྐུ་ཁོ་ར་ཡ་རྩ་བ་ཧོར་ཞུ་རྒྱུ་ར། ཡ། ཁྱེད་འདི་མོ་རྒྱབ་དོན་ཚེ་བུ་ཉན་དེ། དེ་ན་ལེ། ད་ཁྱེད་རྩིས་མ་ཞིག་ད་རང་ནི། ཐུ་ཤེས་ཤིག་དེ། ད་དེ་ཞིག་ད། རང་ཞིག་ཨ་ནེ་རང་གི་ཤི་ཅི་དེ་ག་ཤེས་ག 三二一，热气球。 ཁམས་ལུས་འདིར་གཏོང་བ་བྱེད། ཨ་མོ། 我操，我只刷。འདི་刷མ་རེད་ཅི་བྱེད་གཡུག་ཤོག་ཨ་ཙི་མ་ཧྲ། འདི་ཧྲ་མ་རེད་ཅི་བྱེད། ཧྲ་མ་རེད་ཅི་བྱེད། ཆེ་རུང་དུ་རོ་མ་ཀུ་ཤུ། ཀུ་ཤུ། ཁབ་ལུས་རྒྱབ་ཉན་འདིར་བྱ་ཏི་ཟི་བ་འདི་མ་ཅི་ཡེ་མ་འདྲེ་ཡ་ཅི་ལོ། 有回声哎，不能吧？那ཡ་ཅི་ཡ་ཅི་བྱེད་ད་མ་གཡུག་མ་གཡུག་མ་གཡུག 没有回声吧？回声ད་ཡོད་ཀྱི་མ་རེད་མི། 喂喂喂，喂喂喂，མི་འདུག་མི་འདུག 姐姐不要刷了，这样做刷马屁。ཨ་ལེ་བེ་ཏན་ཙི་ནོ་བ་ཡ་ད་དེ་ཞེ་ན་ཧོ་ཏོ་ཀུ་ཤི་རང་ད་མི་ཅ་པིན་དེ་སུ་ར་བ་རི་ཏོ་མི། མ་འདི་རེད། ཝང་ཧུང་། ང་མིང་ཤིང་ཉེ་ཡིན། ང་ཝང་ཧུང་ཅི་ཉེ་ཡིན། ཆུང་ངོ་རང་ཝང་ཧུང་ཝང་ཧུང་ངོ་ཚ་བྱས་ཏེ་ངས་ནས་ཡོད་མ་རེད། ནས་མ་ཅི་འདི་ཉོས་ད། མི་མོ་ད་འདི་ཁྱི་ད་ག་ས། ག་ས་གུ་ཧྲི་ཅི་ཤི། 北京方便面 ང་ཝང་ཧུང་ཅིག 带你俩好好聊，我就撤了噻。悠悠姐，呀啾呀啾，谢谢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 。 他联系你们一起去吃饭去。 好的好的，姐姐。好的好的。谢谢谢谢谢谢谢。拜拜。 拜拜。 གཉིས་ཀྱི་གཉིས་ཀྱི་ཞེ་གཉིས་ཀྱི་拜拜。 15号 ཟེར་སུ་རེད། ཐེམ་དང་ལོ་རྒྱུས་སུ་འདུག་ད་ལབ་ད་ད་ལབ་ད། ད་ཁ་ནས་ཀློག་ཡིན་ཤག་མ་ཀློག་དང་ཆོག་འདུག་གཉིས་ཀྱི་ས་ཡོ་ཡོ་ཅང་ཨ་གཉིས་ཀྱི། 什么事？ 无所谓，他今天生日噻。 ཁ་ཐུག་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 生日 ད་ཁ་ཐུག་མི་ལབ་ན། ང་ངོས་མེད། 旁边小小明星哥哥嘛是。 ཨོ་རྒྱ་ཅི་རྒྱ། པད་མ་ཚེ་ཐར་དང་ང་ཚོ་ཡིན་པད་མ། ད་ལབ་ད་ལ་འོ་ཨ་ཡ་ཆོབ་ཚབ་ཆེ། ཨོ་འདུག་བྱས་རེད་ནི། ད་ག་སྐྱིད་དེ་བླུགས་བྱུང་བ་གོ་གོ་ཚོད། རང་གིས་སྒྲུང་དེ་ལ་ཤེས་མི་འདུག་ཨ་སྒྲུང་དེ་ཤེས་ཡོད་རེད། ཨ་འདས་ཨ་ལེ་འོ་དེ་སུ་སྒྲུང་དེ་མ་རེད་ཤེས་འདུག་གི་ནས་ངས་ཤོད་ད་སུས་སུ་མ་རང་གིས་འོ་འདི་ཁོ་ལབ་མ་སོང་། ཟིང་མེད་ད་འོ་དེ་སླེབས་དེང་གི་ལབ་སོང་ཨ། ཨང་། སྐྱིད་དེ་དཀར་ཆེ་གོ་གོ་ཚོད་སྐྱིད་དེ་བླུགས་བྱུང་ཨ། ཁྲི་སྟོན་ཁྲི་སྟོན་ཟེར། ཨ་ལེ་གོ་ཡ་ཉི་ཁ་པར་རྒྱབ། ཁ་པར་རྒྱབ་ད། རྒྱབ་ཚར་བ་ད་རེ་ཤོག་ཟེར་ཁ་པར་ཕོག་ཡ་ལྕགས་སོ། ཟེར་པ་ས་བྱུང་ད་པ་ས་སོ་ཨ་སམ་བྱུང་ད་ཟེར་བ་སམ་དེ་ཡི་དེ། ཁ་ར་ཅི་ར་ན་སམ་བྱུང་། ཁོ་སིམ་ཁོ་སིམ་ན་ས་ལག་པོ་ནས་མི་རེ་རེ་གེ་རེ་རེ་སིམ་རྐང་པོ་ནས་རེ་རེ་གེ་སིམ། བག་ཙེ་བྱེད་ཡ་མི་འདུག་བག་ཙ་ར་རྒྱབ་རྒྱབ་ཙེ་རྒྱབ་ཙེ་ར་བྱེད་ཡ་འདུག་མི་ཤེས། ཨ་ཚབ་ཚབ་བཙུགས་ག་ཅིག་རྒྱབ་པའི་ཀ། ཅི་ཨ། ཏེག་ཙི་ན་གློད་བྱུང་བ་ནི། ཨ་ང་དྲན་པོ་གཏོར་ཤག་རོགས་པོ་ལས་ཚར་ཤག་ཟེར། ཁོང་ཚོས་ཕི་གའི་འཛིང་ཅི། ད་ག་བོད་འོ་ས་འདི་འདྲ་བྱས་པ་རེད་ཝེ། ཁོ་གཡུག་ཁོ་གཡུག་ཁོ་ཆུ་ན་གཡུག་ཆུ་ན་གཡུག་ཡིན་ས་རྒྱ་བ་ཁྲི་རྒྱབ་ཚར་ད། ཅག་བྱས་སོང་ད་ང་། ད་ས་སོང་འོ་ད་ང་། ད་འདི་ད་ ཀྲུང་ཡུ་ཁ་ཏོ་ལ་ཡིན་ཚུལ། ད་ལས་ལིའུ་ལི་བཤད་ཅིག་གྱུར་ཤག་ཕན་ཤུལ་ལི་བྱེད་མི་ཤོག་ཡོང་ཡ་བར་ ཤག་འདི་ད་གཡུག་ནང་ཤིག་རི་ཙམ་ད། ཅག་དེབ་སུ་དེ་ཅིག་ལ་ཅི་དུང་དུ་དེ་ག་འདི་ཅག་ཐམ་པའི་ད་ག་ཁོང་ཚོ་ལས་ད་བི་ཡ་སོ་ང་ལོས་ད་ག་ལོས་ཚར་ད་ག་ང་དྲན་མི་དོར་ཤག་དེ་རེད་ཀྱང་། ཨ་ནི་རང་གི་སྲུང་སྐྱོབ་དྲིན་ཆེ་དེ་ལ་ཅི་དུང་ཆགས་རུང་། ལ་ཅི་དུང་ཁ་ཏ་ཤོད་ག་འགྲོ་ཡིན། ལ་ཅི་དུང་ཁ་ཏ་ཅི་ཡོ། ལ་ཅི་དུང་སྐོར་ཙོང་ད་ལབ་ཅི་ཉན་པའི་ཉག་བ་འཇོམས་མི་སོང་དངོས་གནས་སུ་ཡོད་དེ་ཨ་ནི། ལབ་དང་ཁྲམ་པའི་སོ་ཅི་ཞིག་ཡིན་དངོས་འབྲེལ། 我想看你老公帅不帅噻。 不帅，我不帅，一点都不帅。 ཏོ་ནི་ནི་རི་ཤོ་རེ་ནི། ཡ་ད་ད་རི་ཁྲག་རེ་བྱས་སོང་ནི་རི་ཡིན་ས། ཨ་也没有那么帅རང་ལ་མིང་འདོགས་ནི་རི་ལྟ་ཡ་ག་རེ་ན། 也没有那么帅ནི་རི་ལྟ་ཡ་ག་རེ་ན་སི་ནི་ག་སུ་ག་རེ། 也没有那么黑死你的。出来一下嘛。 不出来。 ད་དེ་པའི་ཀུང་ཀྲི་ཝང་ཧུང་དེ་སུ་ལས་འདུག་དོ་མི་ཡ་ང་མི་དེ་ཚོ་ཡོང་པ་རོ་ཆི་ཆོ་ན་ཧྲ། གཏེར་སུ་ལྟ་ཡོད་མ་རེད་དེ་ཏོ་ཉིབ་ཤོར་རེད། ན་ལ་འོ་ཤུགས་ལེན་འདི་ཤུགས་ཆེ་དྲག་ཆེ་ཆེ་དྲག་འདི་ཡི་ད་ནམ་རྒྱུན་ནས་དོང་རྒྱག་ཨ་ན་མེད་ད་ང་དེ་ཚོ་ཧ་ལོ་ད། དེ། དངོས་གནས་མེད་རྒྱག་པོ་འདི། རང་དངོས་འབྲེལ་འདི་ནས་ལི་ལི་ཆུང་འདྲ་བྱ་ལོ་ག་ཉན་དེ་ཁོ་ལི་སང་གོ་ཅི་བ་གོ། དེ་མ་ས། ཀྱོང་མེ་ལ་ཡི་དུང་བའི་བ་ཡི་ཤི་རོན་དེ་སོ། ཡག་པོ་ཏོ་ང་ར་ཏུ་ཤོ་ད། ཁོ་ཚོ་དགའ་པོ་ཤི་ཡོད་ལྟར་སུ་ཏུ་ས་ལྟར་སུ་ཇུས་གཏོགས་དེ་ཤོ་ད་ཏུ་གུ། པུ་ནི་ནི་སུ་ཁ་ཡི་ཁ་ཡི་ས། ཧྲ་ཀི་ མི་ཁ་ཡི་ཁ་ཡི་མ་ལ་རིང་ལ་རེད་ནི། ད་ནི་ཏུ་ལ་ནན་ལ་ད་འདི་མ་གོམ་ཅེ་ཕ་རྣམ་པ་ཡག་ར་སྟེང་ད་ཞུ་བ་ནི། ད་དབང་ཆུ་ད་ཧྲི་ཡི་དང་ཀིབ་སྟེ། གན་ཅི་མ་ར་ཕི་གོན་ད་ད་འདི་འདི། ད་འདི་དང་གོ་ཝེ་ཡི་དེ་ཞུ་གོན་ད་གོ་ཅུ་གོ་ཅི། ཤིམ་ཤོ། ཐང་གའི་སུ་འདྲ་ང་ཤི། གི་ཅི་མ་རེད། ཤིམ་ཤོ་ཡང་ངའི་前男朋友དུ་སུས་མཐོང་ཁ་བྱེད་ཤིང་། དཀོན་མཆོག་མོས་ན་ང་ལས་གདོང་ཉན་དེ་ཚེ་བཞག་སོང་། ཨ་རུ་ཤི་བ་ངུ་རེད། ང་ཕ་གི་ན་སྤྲོ་ན། 家人们说点话嘛། ད་ཁྱེད་ཚོ་དངོས་འབྲེལ་ལྟད་མོ་བལྟས་བྱས་ཏེ་ཡིའུ་ཧོར་རྐང་གཅིག་ཟེར་ད་གི་འོ་མ་རུ་ན་སྐྱེ་བ་རུང་ད་དེ། ཁོ་ཚོས་སྐད་ཆ་མ་བྱས་བདེན་ཙམ་མ་བྱས། ཨ་ར་ལྐུགས་པ། ལྐུགས་པ་དེ་མིན་ཡ། 看看。དེ་ལས་བར་དུ་དཀོན་མཆོག་དྲག་ར་ལས་ཕྱིན་ཟེར་ད་དེ་ཡ། དོ་མཉམ་ནས་བྱེད་པ་ཆ་ཆ་ང་ཚོ་ཁྱང་པར་དུ་སུ་མ་ངོ་སྐྱོ་ཚ་འདུག་བ། རྒྱུ་མོ་ཚ་འདུག་བས། ཁྱི་ཤང་རེད་ཡིན་ཚ་ཚ། ངོ་ཞུ་ཚ་འདུག་གོ་ཡིན་ཤི་ལབ་ད་ད་རེད་ལོ་རེད་ཉེ། 放心，一半人睡着了。 གར་སོང་རེད། 一半人睡着了。还可以哎，平静给， 还可以哎。 平静给的结束啊。 穿的是这，呀，这衣服穿的。 都变帅了。 ད་ཏུ་ཏུང་ཟ་ག་བྱས་ད་ཁྱེད་རང་དེ་གས་མི་འདུག་ཏུ་ཏུང་འདི་སྐྱ་ཤ་སམ་ཁྱེད་རང་། 人靠衣ག་ས་马靠鞍ས་དེ་རེད། ཨ་འདུག་སེ་རེད། ད་མི་གང་ཚོ་འདུག་སེ་རེད། ཀྱོག་མེ་ལ་ཉེ་ཧྲུའེ་ཡི་དེ་ག་རེ་ཚོད་བི་དེ་མགྱོགས་སུ་འདེ་གོང་བྱས་དེ་བ་ཆེ་ཉེ་ཉེ་མ་男朋友དུས་སུ་མཐོང་ཁ་བྱས་པ་ཆེ་ཆེ་ཁྱང་མོ་ནི་དཀོན་མཆོག་ད་ཉི་མ་ཉི་མ་ཞི་ར་ལ་ད་ལོ་དང་ད་ནི་མ་ སྐྱག་པར་ལས་ཆེ་སོ་ཨ། གོན་ཤི་ཚིག་ད་འདི། 没有个挺帅的噻。哎呀，འདི་ས་ག་ཕྱིར་ད། ཡ་མེ་བས་ཉེ་ཉེ་མ་ཆེན་ར་མོ་ཡི་ཤུ་ཁྲོམ་ས་ཞིག་མེ་བས་མོས་ཁྱོ་ག་ཚེ་ལོང་ཨ། ཁྱག་ཙི་མི་དེ་དེ་ཉེ་ནང་བ་ཆེ་མི་འཇུག་ཁོ་དང་ཁོ་直播间ན་སྟོན་སོང་། ཁོང་ནི་དཀོན་མཆོག་དོ་ཉེ་ལ་ས་ཆི་རེད། ད་རང་ནི་པགས་པ་ར་ཞིག་གིབ་ཅི་ལང་ཤ་ག་ཅེ་རེད། ཤ་ཚུ་ཞུ་མེད་ང་མེད་མ་ཅང་འོ་ཙམ་ཞུ་ཆེ་ང་ནི་དོན་མི་ཆོག་ཨ་རུ་སེ་བ་འོང་འདྲེ། ཨ་ཁྱང་ཚོ་སྣ་བུག་སོ་རྒྱབ་རི་ས་ཙུ་བོ་སོ་རྒྱབ་རི་ས་སི་ཉེ་སུ་རེད། འདི་ལས་བའི་ཨ་མ་དེ་ཚོ། མིང་འདོགས་མ་རེད་དེ་ཡ་སྒྲུབ་མ་ཤེས་དང་སྒྲུབ་མེད་དེ་དུས་ང་ཡོད་མ་རེད། ཨ་ནི། མིའི་ཚུར་ལབ་སྐྱོར་རེད་མི་ཤེས། ཨ་ལིས་ངུས་ད། ཁྲིག་ཁྲི་མ། གི་འདི་ས་ཁར་ས། སྣ་བུག་སོ་རྒྱབ་རི་ལབ་རེད་ཙུ་བོ་སོ་རྒྱབ། ཙུ་བོ་སོ་རྒྱབ་རེད་ཙུ་བོ། སྣ་བུག་སོ་རྒྱབ་རི་ཉེ་སུ་རེད། སྣ་བུག་སོ་རྒྱབ་རི་ད་ཡོད་མ་རེད་ད། སྣ་བུག་བཅག་རེད་ལབ་རེད་བྲིས། ང་སྣ་བུག་སོ་རྒྱབ་རི་ཟེར། 快点说话嘛，ད་དཀོན་མཆོག་མི་ཆག་ཙི་ཅི་གཉིས་པའི་ཤོབ་ར་ཀྲིང་ཙུ། ཨ་འདི་རེད་དེ། ཞེས་སོང་ང་དོན་ཟ་ཁོ་ཚོ་ཡ་ཤིང་མོ། ཞེས་མ་སོང་ཅེ་རང་ལས་ས་མི་རིན་ཅིག་ཧོར་ད་ཚང་ཚང་ཧྲང་ཅེ་སོང་ངས་དེ་གི་ནས་ལིའུ་ལས་བཤད་ཅེ་དེ་ང་མི་30ནས་ཡ་རང་ཚིག་ཧོར་ཅེ་མ་སོང་། 哥以前是混的人吗？མ་གཏོགས་混的人是的。 混的人。 དེ་རེད་གར་ས། དེ་ཤ། 网红ཚོས་གར་ས་ཅིག་ཞའོ་ལ་ལ། ཁྱེར་ལ་ལ་རེད་ཟེར་དུས་མ་ལ་ལ། 小白菜。 白菜。 小白菜呗。 混ཞིག་ད་ཡོད་མ་རེད་ང་ཚོ་མ། 小白菜。 གཞུང་འདི་ན་རུང་混的人ས། གཞུང་ཞིག་ད་ཡོད་མ་ང་ཚོ། ཡེ་ཙི་མ་ཤོད། 混的人ཞིག་ད་མ་གཏོགས། 混的人ཞིག་ད་བྱེད་ཐུབ་ཡག་མ། ད་རྒྱ་ཏོ་ཉིམ་དེ་མ་ལྟ་རང་ནི་དངོས་འབྲེལ་འདི་ཅིག་དེ། ག་རེ་རེད། སུ་དུ་སུའི་ནི་འདི་ཅིག་ག་ཅིག་རེད། བ་མི་སྙིང་གི་མི་ཞིག་ཅིག་ག་ཆེ་འདུག་གཡོ་ཁོས་ར་བསྟན་དུས་ཞིག་བལྟས་ག་བྱས་པའི་མི་ཞིག་རྒྱབ་ཅིག་རེད། འདི་ཞིག་འདྲ་འདྲ་སྐོར། འདི་ཅི་བྱས་དེ་ཨ་ཡོད་མི། བུའི་དོན་ཅིག་མ་རེད་ཅིག་རེད་དེ་ད་དགོང་དག་སུ་སུ། སྤྱི་བོ་ན་ལས་ཏོ་ཡིན་ར་ཧྲ་ཏོ་འདི་འདི་ར་ཅི་ག་ཅིག་རེད་ཡ། མ་རེད་ཨེ་འདི་ནས་བྱས་མི་ཤུ་གུ་ལས་བ་ཤི་རི་མི་ཤོ་མི་ཡ་མི་དུ་བ་མི་འདི་སུ་འདི་ག་རེད། པོ་འདི་མི་འདུག་འདི་སུ་འདི་ས་རེད་དེ་ད་སུ། པོ་འདི་མི་ཤོ་ཤུ་གུ་ལས་ཅི་བོ་མ་རེད། ཆུ་ར་འདི་འདུག་གས་ད་ཟེར་མི་འདུག་ང་ཤི་བ། 以前小时候在回家的那个桥下被混的人堵过，是我说。没有啊，这种真的是。 མོ་རང་སྡུག་རྒྱུ་ས་དེ། 被混的人堵过ས། ཨ་འདི་ཞི་ཉུ་གས་མེད། ང་ཡང་དངོས་འབྲེལ། ང་ཡང་དངོས་འབྲེལ་ཞའོ་ཞོང་པ་བེད་དེ་ལྡི་ལི་ཞི་ཉུ་ད་དངོས་འབྲེལ་པ་ལིང་ལི་ཞི་ཉུ་ད། ལོ་ད་རུམ་ནི། ཁྱེད་མ་ལོ་ན། ཁྱེད་ཙི་མ་ཤོད་སི་ཅིང་ལི་ཤོད་ད། མོ་འོ་ཡ་ཧ་སོང་རེད་ཁྱེད་ཚོ་ནས་སི། ལའོ་ད་ད་བྱེད་ཀྱི་མི་འཇུག་ན་ལའོ་ད་ད་ཅོ་ད་གྱིམ་རྒྱུག་ཤོག་ཅོ་རེ་བས་དེ་ཅོ་རེ་ཤག་དེ། ངའི་粉丝གང་ལོ་དེ་རེ་བྱས། ཅོ་རེ་ཤག་ཅོ་ལ་ ཅོ་དང་ཀི་ཀི་དང་དི་དི་དང་帅哥དང་འདི་རེད། དེ་ང་དོན་ཙམ་མི་རྫོགས་སོང་བ་ད་དེ་མི་གསུམ་འཇོ་ས་སོང་བ། གལ་ཅིག་མ་རེད། 没事呀，抱我们的就行了。 དེ་ཙམ་ཅིག་མི་འདུག་ཁོང་ཚོས། ཁོ་ན་ཚོ་帮忙点点赞，男的啥，有有有有，ལགས་སོ་ལགས་སོ་ལགས་སོ། གལ་ཅིག་མ་རེད། ངེད་ཅག་དམིགས་བསལ་ཚབ་ཞེ་དྲག་མ་རེད་ཅེ། 还行。被人毒，第二天找了几个朋友又过去赌了，没干过，现在听听这些特别搞笑死。 ག་རེ་ཟེར་ནས་སོང་ཉི་མ་ཁོ་རང་འདི་ཉི་མ་ཁོ་རང་འདི་བསམ་པར་བ། ག་རེ་ཟེར་ནས་སོང་ད། དེ་དུས་སུ་མ་སྤུ་གུ་རེད། ད་ནི་མི་རྒན་རེད། འོ་དེ་ཆུ་བོ་རེད་ནི། སྤུ་གུ་དུས་སུ་མ་སྤུ་གུ་ངོ་ནས་ཤེས་ཉམས་དང་ཞེ་ན་ཁོར་ཡོད་རེད་མི། ད་ཅང་ལ་མ་ཅང་སྐྱེ་པའི་གང་ཁྲིད་ར་ཤ་ད་ག་ཞིག་ཁྱེད་རང་ཐུག་རེད་དེ་འགྲོ། རང་གི་ད་ཉུལ་བས། ད་ཡོད་ཉི་མ། སྐྱེ་པའི་གང་ཁྲིད། ཆུང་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 དེ་དུས་ཅན་ཁུངས་དེ་ཟེར་ར། 对，以前阿木特别搞笑噻，对。སྐྱེ་པའི་གང་ཁྲིད་ར་ད་རང་ཁམས་ཕྲུག་ར་ཡིན་སོང་དུས། ཁམས་ཕྲུག་ད་ལག་མ་སྤུ་གུ་མང་ཆེ་དེར་ཉི་མ་འདི། བག་གི་བྱ་བྱེད། 今天做人，明天被揍，反反复复的。 ད་འོ་དེ་ཐུག་ཚུལ་ད། དེ་རིང་ཕར་གཏོར་སོང་སང་ཉིན་རོགས་པ་ར་ཞིག་མེད་པ་བཞིན་བཅུ་གོ་འགྲོ་ནུས་ཟེར་རེད་བ་ཕོ་བ། རྒྱུ་ད་ཅོ་ཨབ་ཅ་རབ་ཟུག་རེད་བ། དངོས་འབྲེལ 我不知道怎么回事，我的性格，ང་ཡང་དངོས་འབྲེལ་ངས་ད་འདི་想一下བྱས་པ་ར། ང་དངོས་འབྲེལ 小学嘛，ང་软弱ཚ་བ་ར་བྱུང་ཡོད་ཤག 但不知道为什么，我从初中开始，那， 老大ཚ་བ་རུམ། 老大没啥买的。 老大རུམ་མ་ཅི་ཅི་ཡེ། ཁྲམ་ར་རེད་ར་ནི། ཡ། 老大འདི་ཆེ་སོ། མ་རེད་ཨང་ལམ་ད་རོམ་ནི། 老大这下了就。 མེད་དུ་ཀོ་བ་དི། 老大这下了就ཡང་ད་འདི་དེ་ཡ་ཁམས་ཆུ་དུང་གུ་རེད། ཏེ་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 ཏེ། རང་དེ། རང་གི་མ་མ་གི་གྲོམ་ད་འདི་གའི་ཐོང་ཁ་བྱེད་ཤིང་ཡང་ཡག་པོ་ཡོད་མ་རེད་ཅེ། ཐག་རེད། མ་རེད་མི་མར་བས་མི་ནི་དེ་ཡ་དངོས་འབྲེལ་བཤད་ཉེ་གུ་གོ་རེད། ཨིན་སྐད་ཆེན་དེ་གོ་བ་ཆེན་སང་ཉུ་ཨ་མི་སི་ཀེ་ཆོག་ཆོག་དགོས་ལམ་ད་རམ་ནི། ཆོག་དགོས་མེད་མི་ཧ་གོ་མ་རེད་སུས། དེ། ཁོང་ཚོས་གོ་ན་ང་འདི་ཟིག་རུ་ཨ་ཉེར་ལམ་ད་རམ། ཡིན་གཅིག་མིན་གཅིག་རང་ལབ་ཡག་སྒུག་དགོས་ཡག་ག་ཡོད་རེད། ངས་ནས་དང་པོ་དེ་འདི་ལབ་བཞག་འདང་མར་པས། ཐོག་མ་དེ་འཛིན་ད་སྟོང་ཕྲག་གཅིག་སྐྱེས་མི་འདུག་ཁོང་ཚོས། གན་མ་ལོང་འདུག་ག་དེ་དབྱིངས་ལངས་རེད་འདུག་ག་འདི་ཚོ་སྐུ། ད་དེ་འཛིན། ན། དེ་འཛིན་གཅིག་སྟོང་ག་ལ་སླེབས་ཡོད་རེད་མི་ཤེས། 现在还有一些小时候那些被揍过的和那些能刷到他们抖音上，ད་དེ་ཡོད་རེད་ད་དེ། 真的会有。很多年嘛，你我的， 1953 ལགས་སོ། ཐུགས་རྗེ་གནང་ཐུགས་རྗེ་ཆེ། ད་སྒྲུང་ཤོད། སྒྲུང་རང་སྒྲུང་ཤོད་ད། རང་སྙེ་མ་རང་སྙེ་མ་ཏེའུ་འདི་ཁོ་ཤོད་ད་ཤོད་ད། ཤོད་ད། ཤོད་ད། མི་མི། ཤོད་ད། མི་མི་མི། ཤེས་མི། ངས་དམིགས་བསལ་རྒྱབ་མ་ཡིན། མི་མི་ཤེས་མི་ང་། ཤོད་ད། མི། ག་ཅི་རེད། མི་མི། ག་ཅི་རེད། གལ་ཅིག་མ་རེད་ཤེས་མི། ཤོད་ད། མི། ད་ཚོ་ཚོ་གི་ཉོན་ཅེས་མི་ཤོད་ད། ཤོད་ད། ཤེས་མི་ཅེས་སྐུ་ཅང་། བོག་ཤོ་ས་ཅང་། ཁམས་པའི་སོ་མ་ཤི་ད། བོག་ཤོ་ས་ཆེན་མོ་ཡིན། ཚོ་ཚོ་ཕ་དམིགས་བསལ་མ་བྱ་བ་ནས་འདི་གུས་ས་ཆ་ག་ཅིག་ཉན་ཏོ། དམིགས་བསལ་ཡོད་ནི། གོན་ཤི་ཟུར་ད་ནི། 结合个高中哪里啊？他是体校的，我是四高的。我是四高的，拉萨四高的，他是体校的，体校的，体校的，上去应该去不得，是吧？ 体校呢，就一特没上去。 ད་རྒྱལ་རྩིས་སོ་མ་ཤི་ད་ཡ། ཨོ་ཙི་ལ་ཞུ་ཡ་ང་ར། ཨོ་ཙི་ལ་ཞུ། ག་རེ་ཨོ་ཙི་ཡོད་སི། གང་ཅིའི་ཐད་ནས་ཨོ་ཙི་ལ་ཞུ། རྒྱལ་མོ་ལ་ཞུ་ཡིན། ང་ཚོ་སྐྱིད་པོ་འདུག་ཙི་ཙི་སྐྱིད་པོ་འདུག་ང་སྐྱིད་པོ་ཡོད། ང་སྐྱིད་པོ་ཡོད། ཨ་ཡ། ད་ཡག་པོ་ད་ལའོ་ཧྲ་ཆེ། 四高的 ད་འདི་དིང་ཇི་རེད། ད་ཡིན་ནའི་ལས་མེད་ཕྱིན་པ་ཆ་བཞག་ནི་ཡིན། པག་ལ་ཞིག་ར་ཆགས་ཐུབ་མ་རེད། ད་ཁོ་正宗 སློབ་སྦྱོང་དེ་ཡག་པོ་བྱེད་ད། ང་དང་པོ་དང་པོ་外语ལ་མ་རེད། 外语ལ་བྱས་ཨ་ནི། ཡིན་ནའི་སློབ་གྲྭ་བསྒྱུར་སི་གའོ་ལ་མ་བཏང་རྒྱུ་འདི་མ་རེད་པས། 刚开始 ང་ད་ལུང་མདོ་དང་པོ་དང་པོ་སི་གའོ་སླེབས་དུས་སུ་མ་ངའི་感觉 ན་ད་因为 外语ལ 慢节奏 ཞེད་སྣང་ཡོད་རེད། ང་ཚོ་མདོ་外语 དེ་དུས་སུ་མ་འཛིན་གྲྭ་དང་འདི་ནང་ལོགས་ 监控 ཨ་གི་ཙི་ཡོད་མ་རེད། འོ་ད་ཡིན་ནའི་འཛིན་གྲྭའི་ནང་ཐ་མག་འཐེན་གི་རེད། 约会 བྱེད་གི་རེད། འཛིན་གྲྭའི་ནང་ཁ་ལག་ཟ་གི་རེད། དེ་དུས་སུ་མ་མདོ་འདི་འདྲ་བས། འདི་འདྲ་བས་ཞིག་མེད་པས། ཅི་ག་ཡག་ས་རེད། འོ་འདི་流行 བྱེད་པའི་སྐབས་ལ་ར། འོ་ད་ཡིན་ནའི་ག་རེ་ཡོད་པ་ག་ས། ནམ་རྒྱུན་སློབ་ཚན་གསུངས་པ་ PPT ཟེར་རེད་ག་ས། འོ། 上的时候已经改成二高了。 二高 ཟེར་དུས་ཙམ་པ་ཨོ་ཨོ་ཨོ་རེད། ང་ཚོ་刚开始 འགྲོ་དུས་ཙམ་པ་外语རེད། 拉萨外语学校། 外语学校། གང་ལྟར་འོ་ད་དེ་ཡ་ལ་ནི་སློབ་ཚན་ཚོགས་ཀྱི་ཚོགས་ཀྱི་ལི་ཞོ་ལེ་ཁ་ལག་ཟ་ག་ཕྱིན་འདི་བྱས་ནས་ལས་ཡ་ཅི་ཉན་མ་རེད། ང་འོ་འདོ་དུས་ཙམ་པ་གར་ཐུག་ཉོ་འབྱོར་བསམ་བྱུང་། ངའི་班主任གི་འདི་རེད་བསམ་བྱུང་། 你一起说电话吗？ 不是，你说呀。 ཁྱེད་རང་ཚོའི་班主任ཉན་ནོ་ངོ་ཤེས་མ་རེད། ཁམས་པ་རུ་དུ་བུ་མོ་དེ་ང་ཚོ་སི་ཀའོ་班主任ཟེར་བྱས་ས་班主任ཉན་དབང་ངོ་ཤེས་རེད་ཁྱེད་ཚོ་ཨ་རོ། ཅོ། ཅི་ཞིག་ལ་མི་གོ། ང་ཚོ་当时没没，我们是配合着去的去的啊。 ད་ལྟ་ཧམ་པ་ག་ཚད་དུ་བུ་མོ་དེ། 工作。 当时 ང་ཚོའི་ཡ་གར་ས་ད་ང་ཚོའི་班主任འདི་ས་ཅོ་རེད། ང་ནོ་པ་ཡུལ་དེ་དུས་མ་གར་ས་གར་ས་གར་ས་རྒྱ་མི་ཅིག་ཡོད་རེད་ག་ད་གོ། ཨོ་ས་ངས་གར་ས་སི་ངས་ཅོ་རེད། ཁྱེད་ཚོ་དེ་དུས་མ་ཡོད་རེད། ཨང་ད་ག་ལབ་ཉེ་རེད་གོ་ཨ་མོ། རྒྱ་ཡིག་མ་རེད། ད་ཁོ་ཅི་ལབ་ཉེ་རེད་ག་ད། ཁོ་ཅི་ལབ་ཉེ་རེད། མི་ཤེས་མི་ཤོག་དགེ་རྒན་ཅིག་ཨ་ཡོང་། ངས་གར་ས་ཅི་སི་ངས་ཅོ་རེད། དགེ་རྒན 化学ཡིན་ན་ཅི་ཡིན་བུ། ཨ་ཚ་འདི་སི་རེད། དུས་མ་འདི་སི་རེད། 只要你们不杀人放火，干什么都行ཟེར་ཅི་རེད། 我觉得学校的制度གར་ས太严了། འོན་ད་འོན་ཏེ་ས་ཅི་རེད། དེ་དུས་མ་དཔེ་གྲོགས་དོན་ག་ར་高中གི་དུས་མ་ནས་ད་ཀུ་ཅི་ཀུ་ཅི་ཁོ་ན་ཚོ་ཕམ་པི་ཉ་ད་གྲོགས་པོ་གྲོགས་མོ་ད་དུ་བ་ཨེ་འདི། ཨེ་འདི་ཡོད་པ་ཆ་བཞག་ནས་你们就就是不要那什么啊，དེ་ན་དེ་ཅང་མ་འདོད་ཨ། སྐད་ཆ་ཏག་ཏག་ཡང་དེ་མི་འདུག་ཁ་ཤས་ལན་ཁ་ན་ནས་ལན་ཨ། དཔེ་གྲོགས་ཟེར་ན་མ་རེད་ཡ། དཔེ་གྲོགས་དོན་སུ་མ་པག་སྐད་བྱེད་པའི་སྐབས་ས། སེང་གེ་གི་ཅི་རེད་དེ། སེང་གེ་དེ་ཆུ་ཤུགས་རེད། ཧ་འོ་མེ། ཆུ་ཤུགས་མ་རེད་མེ། སེང་གེ་དེ་ཅི་ནི། ཡ་ད། ངོ་ནས་ཧ་འོ་མེ་འོང་ཚུལ་འདི་གུ་ཉུ་མེ་དཔེ་གྲོགས་དོན་ཟེར་འདི། དཔེ་གྲོགས་དོན་ཟེར་འདི་ཧ་གོ་ཡོད་ཁྱང་ཚོས་དཔེ་གྲོགས་དོན་ཟེར། དཔེ་གྲོགས་དོན་པ་རེད་ཟེར་རེད་ཡ་མེ་དཔེ་གྲོགས་ཞེ་དྲག་མ་དོན་ན་ཟིན་འདུག་ཨེ། གོ་མེ་ད་འདི་ཡ། ཁྱང་ཚོ་དྲག་དྲུག་ཡ་ཧ་གོ་མ་རེད། ཤང་ཀྲུ་ནི། འོན་ཏེ་ས་ཆི་རེད། 然后没有啊，我大嘴巴就是挺开心的。 དུ་དུ་སོང་པ་མི་བས་དུ་མ་གྱ་རེ། ལས་ལས་རྒྱ་གར་ཆ་ཆེ་ནས་ཆར་ད་ད་ད་ཧྭ་དེ་དུ་ཞིབ་ཅི་བཤད་བ་ཆ་ཤང་མི་ཞིབ་ཅི་ཆེན་ཁྲ་ཅིག་ཡག་པོ་ཞིག་ར་མི་འདུག་ཅིག་ཨོ་ཡ་ཨོ་ཚ་གྱོང་བ་སུ་སུ་གྱོ་དུ་བ་ཨ་ཚུ་སྐོར་སི་ནས་ཤིན། 怎么又变成了小平哎？大平里呢，还那耕地所几个呢？ 大平是。 大平那个 矿泉水。 矿泉水大瓶。 དེ་དེ་རིང་ཚ་ར་ཆུ་མིག་ཚ་ག་དེ་དེ་ལས། ཆུ་མིག་ཆུ་ཡིན་ནི་མི་གང་ཅི་ཁ་ཨ་ཡོད་མི། ཁྱོད་ཚང་འདི། ཉི་མའི་ནང་བཞག་ཙང་འཇུག་བ་རེད་ཅེས་གླེང་བྱས། ཨེ་བོག་སོ་ཅི་ཆ་ཅི། ཚུགས་ཉེ་དེ་རྐང་པའི་ཁ་ནས། ཅི་ཅི་པུ་རིས། ཆུ་ཆུ་བྱས་ཟེར་གར་ཅི་ཅི་པུ་ཅི་བྱས། ཅི་ཅི་པུ་ཅི་བྱས་ཟེར་ཆུ་ཆུ་ད་ཡོད། 对，以前那些事一说会有牵着进来很多人噻。对呀，所以我不太好说那些事情。 གཞས་གཏོང་དང་གཞས་གཏོང་དང་། ཆུ་ཆུ་བུ་འདི་གཏོང་གི་ཡིན། གཞས་གཏོང་དང་། དེ་ཐང་ཞིག་མི་འདུག་ཙི་ ཙི་སྤུ་གུ་ཟེར་ན་ཆུ་ཤུལ་ཟེར་མི་རུང་ངོ་། ད་ཙི་ཙི་སྤུ་གུ་ད་ཟེར་མི་འདུག་ག་ཆུ་ཤུལ་སྤུ་གུ་ཟེར་གི་མི་ཤེས། ག་རེ་ཡིན་ཙམ་མ་རེད་ན། ཙི་ཙི་སྤུ་གུ་ན་ཟེར་སོང་ཁོ་ཚོ། འདུག་ས་དེ་ན་ཆུ་ཤུལ་སྤུ་གུ་གར་ས་ཅིག་བརྒྱབ་རེ་ཟེར་མི་ཤོག་འདུག་དེ་ཙི་ཙི་སྤུ་གུ་ཟེར། འདུག་ད་ལྟོ། ལྟོ། ཙི་ཙི་སྤུ་གུ་ཟེར་ནས། ཆུ་ཤུལ་ཟེར་གི། འདི་འདི་ཟེར་ནས། ཙི་ཙི་སྤུ་གུ་ནས་ཟེར་གི་ཟེར་མི་འཇུག་ནི། འདུག་ས་དེ་ན་ཙི་ཙི་སྤུ་གུ་རེད། ཤེས་པ། ཁོང་གིས་ལ་སྙིང་གཏམ་ལ་བཤད་སོང་། སྙིང་གཏམ་ལ་སྙན་མོ་ལ་ལོག་རུ་སོང་། འོ་འགྲིག་ཆུ་ཤུལ་དང་ཙི་ཙི་སྤུ་གུ་ཟེར་ལོག་ཧ་གོ་ར་བཞག་ང་ཚོ་ཨ་འདྲས་ཉན་རྒྱུ་ཟིན་པ། ཡང་ནས་ཉན་རྒྱུ་འདྲས་སུ་གོ་རྒྱུ་ཉན། འདུག་ས་དེ་ན་ཙི་ཙི་སྤུ་གུ་རེད། འདུག་ས་དེ་ན་ཙི་ཙི་སྤུ་གུ་ཡག་པོ་ཅིག་ཨོ་འོ་རེད་འོ་རེད། ཁོ་ན་ཚོ་ང་དེ་ཡ་广告ཅིག་ག་ཡོད། ཁྱེད་ཚོ་ལན་ཚོ་ཧྥང་ལ་ཚོང་རྒྱག་དགོས་བསམ་ཉན་ཡོད་མགྱོགས་འདི་ལན་ཚོ་ཧྥང་ལ་མི་མེད་གོ་ཡོད་པ་ཆ་བཞག་ང་ད་འགྲོ་བ་བྱེད་ཨ། བཙུགས་ནས་འགྲིག་གི་ལ་ཡང་འགྲོ་རང་ལེན་ཉན་ཡིན་པ་ཆ་བཞག་ནས་ལེན་ཡག་འདུག་ལན་ཚོ་ཧྥང་ལན་ཚོ་ཧྥང་ཁྲིན་ཀོང་ཧྭ་ཡོན་སའི་ཆུ། ལན་ཚོ་ཧྥང་རྒྱལ་རྒྱུད་ཁྱེད་རང་ཚོ་གལ་སྲིད་ཁང་པ་སུ་འདི་གླ་འོ་འདི་བསམ་པ་ཆ་བཞག་ནས་སུས་ད། 就是ཚོང་རྒྱབ་ཉན་གི་ཁང་པ་གླ་ཉན་ཡིན་པ་ཆ་བཞག་ལན་ཚོ་ཧྥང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 ་རྒྱལ་རྒྱུད་ལ་ཨ་ནི་ཁྱེད་རང་ཚོ་དགོས་མཁོ་ཡོད་ནི་ཨ་ནི་འོ་ཡ་འདི་ཟེར་བཞག་ད་ཡ་གཞས་སོ་ཞི་ཅི་གོ་སོ། ཙི་ཙི་སྤུ་གུ་གཞས་ལ་སོ་ཡ། མ་ལྟ་བ་ཁ་ལི་བ་ད་ཤི་ད། མི་ལོ། 在指引着我那不安的心。 ཁམས་ན་ཁམས་ན། ད་ལྟ་ཡི་ཧྭ་就下了吧。 这是什么地方？ 哎，任务的么是那来完成结果结果结。今天不行。是。མི་སོང་བ་ཧུང་ཆན་མི་ཤ་ནི་ད་ཧུང་དང་མ་ད། 当然，那当然的。我的女人。 ཧུང་ཆན་ན་རོ། 在异乡的。